ཆེས་ཐོག་མ་དེ་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁ་བ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ཡང་དེའི་མཉམ་དུ་ད་དེ་རིང་དེ་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་15ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁ་བ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁ་བ་ད་ཅིག་ད་ལྟ་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འདྲ་ལ་འགྲོ་གི་འདུག་ལབ་ན་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁ་བ་ད་ཅིག་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་14ཉིན་ཚོ་ལ་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཕལ་ཆེར་ད་ལྟ་ཚེས་ཕལ་ཆེར་13དང་14ནང་ལ་ད་ལྟ་ཡུཀ་རེན་ཁ་བ་ད་ཅིག་ད་ལྟ་དམག་མི་ངོས་ནས་ར་ཤི་ཡའི་ས་ཁུལ་ད་ལྟ་ས་མ་ར་ལབ་མཁན་དེའི་ད་ལྟ་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ར་ཤི་ཡའི་ཁ་བ་ད་མི་སེར་སྲུང་སྐར་བཏང་ས་ཡི་དེ་རེད། ལྟེ་གནས་ཡིན་ན་རེད། ཡང་མིན་ན་ཨ་ནི་བར་སྣང་ཁམས་ལ་དེ་རེད། ད་ཅིག་བརྟག་དཔྱད་བྱེད་ས་ཡི་དེ་འདྲའི་གང་ལྟར་ལྟེ་གནས་ཅིག་ལ་ཨ་ནི་ཡང་གཏོར་སྐྱོན་ཞིག་བཏང་ཡོད་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་བྱས། ཨ་ནི་དམིགས་སུ་བཀར་བྱས་ད་དེ་གི་གཏོར་སྐྱོན་དེ་ཚོ་ད་དེ་ད་ལྟ་ཡུཀ་རེན་ཁོ་རང་གི་ཟེར་རྒྱུ་དེ་རེད། ད་ཅིག་ད་ལྟ་ང་ཚོ་མེ་ཤུགས་འཕུར་མདའ་ཧྥི་ལེ་མིང་གོ་ལབ་མཁན་ཅིག་ཡོད་པ། ད་ཕར་ག་ལ་གང་ཚ་ཐག་རིང་པོ་ལ་འཕེན་ཐུབ་མཁན་དེ་འདྲའི་གང་ལྟར་མེ་ཤུགས་འཕུར་མདའ་ཅིག་ཡོད། ད་དེ་ད་ལྟ་མེ་ཤུགས་འཕུར་མདའ་ད་ནི་བེད་སྤྱོད་བྱས་རྗེས་གང་ལྟར་གཏོར་སྐྱོན་བཏང་ཡོད་དེ་འདྲའི་གང་ལྟར་བས་གསལ་བསྒྲགས་ཤིག་གང་ལྟར་ཅིག་བྱས་ཤག་ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་ད་ལྟ་ཛེ་ལན་སི་ཀི་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་འདུག་ལབ་ན། ད་འདི་ད་ལོ་ད་ལྟ་2026འགོ་བཙུགས་པ་ནས་བཟུང་བྱས་ད་ལྟ་ཡུཀ་རེན་དམག་མི་ངོས་ནས་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་ཡ་ཅིག་འགོ་བཙུགས་ཡིན་པ་ནི་དེ་གི་གཏོར་སྐྱོན་བཟོ་གཏོར་སྐྱོན་དག་ས་གལ་མ་ཡིན་པ་བས་དེ་དམིགས་སུ་བཀར་བྱས་ད་ལྟ་ར་ཤི་ཡའི་དེ་རེད། ད་ཅིག་དཔལ་འབྱོར་དང་འབྲེལ་བ་ཡོད་རྒྱུ་ག་བ་ད་ཅིག་ལྟེ་གནས་སོགས་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་ཡ་ཅིག་འགོ་བཙུགས་ཡིན་པ་ནི་དེ་གི་དམིགས་ཡུལ་དེ་ད་དེ་གང་ལྟར་ར་ཤི་ཡའི་དཔལ་འབྱོར་ལ་ག་བ་ད་ཅིག་གྱོང་གུན་ཞེ་པོ་ཞིག་སྤྲད་བྱས་ད་མཐའ་མ་དེ་ལ་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་ལ་གང་ལྟར་དམག་རྒྱག་ཡ་སོགས་ལ་གང་ལྟར་ད་ཅིག་དཔལ་འབྱོར་གྱི་ཐོག་ནས་དོ་ཕོག་ཤུགས་ཆེ་བོ་ཞིག་སྤྲད་ཆེད་དུ་གང་ལྟར་དེ་འདྲས་ཀྱི་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡ་འགོ་བཙུགས་པ། དཔེར་ན་ཁ་སང་དང་རྦད་དེ་དམིགས་སུ་བཀར་བྱས་ཉི་མ་40གི་དེ་འདྲའི་གང་ལྟར་ཚད་དེར་བཞག་བྱས་གང་ལྟར་གཏོར་སྐྱོན་བཏང་ཅིག་འགོ་བཙུགས་པ། འོ་ད་དེ་འགོ་བཙུགས་པ་ནང་ལྟར་གྱི་ད་ད་ལྟའི་ཆར་དེ་གི་གཏོར་སྐྱོན་བཏང་ཚོའི་སྒོ་ནས་རྦད་དེ་ཁ་བ་ད་ཅིག་གང་ལྟར་ཤུགས་ཆེ་རུ་བཏང་སྒོ་ནས་གང་ལྟར་ད་འཆར་གཞི་དང་གྲ་སྒྲིག་གསར་པ་དེར་བྱེད་ཀྱི་ཡོད། དེ་འདྲ་ཡང་གང་ལྟར་བས་ད་གསལ་བསྒྲགས་གལ་ཆེ་བོ་ཞིག་ག་ཟེར་དེ། ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱས་ཤག་ད་དེ་ཤུལ་ལ་རྡོག་རྡོག་ད་སྤྱིར་བཏང་ད་ལྟ་བར་དུ་ཡུཀ་རེན་དམག་མི་ངོས་ནས་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་དེར་ར་ཤི་ཡའི་དཔལ་འབྱོར་གྱི་ལྟེ་གནས་གཏོར་སྐྱོན་ཞེ་པོ་བཏང་རེད་བ། འོ་ད་དེ་གཏོར་སྐྱོན་བཏང་ནང་ལྟར་གྱི་ད་ད་ལྟ་ཚེ་ལ་དེ་ཚོ་མཚམས་བཞག་ག་ཡི་ཚབ་ལ་སྒོ་ནས་རྦད་དེ་ཤུགས་ཆེ་རུ་བཏང་སྒོ་ནས་ཞེད་སྣང་ཚ་རུ་བཏང་ཡིན་པའི་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་ད་ལྟ་ག་ཟེར་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱས། དེ་ཕྱི་ད་དེ་མཉམ་དུ་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་དེང་སང་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཕན་ཚུན་བར་ལ་གཏོར་སྐྱོན་བཏང་སྐབས་སུ་ཨ་ནི་ཁོ་གཉིས་ངོས་ནས་གཏོར་སྐྱོན་བཏང་ས་ཡིན་ན་མིན་ན་ཅིག་ག་རེ་རེད་ཟེར་ན། ད་དེ་ད་ལྟ་མཚོ་ནག་པོ་འགྲམ་སུ་ལ་ཡོད་རྒྱུ་དེར་ད་ཅིག་ཅ་ལག་དབོར་ས་གི་གྲུ་ཁ་ཚོ་གཅིག་རེད། ཨ་ནི་དེ་ཙམ་མ་ཡིན་པ། མཚོ་ནག་པོ་དང་ཨ་ཛོབ་མཚོ་བརྒྱུད་ནས་ཁ་བ་ད་ཅིག་ཅ་ལག་དབོར་མཁན་གྲུ་གཟིངས་ཚོ་ལ་ཁོ་གཉིས་ཀྱིས་གཏོར་སྐྱོན་བཏང་ཞེ་པོ་ཅིག་འགོ་ཚུགས་པ། དཔེར་ན་དེ་འགོ་བཙུགས་པ་ལ་བལྟས་བྱས་ད་ད་ལྟའི་ཆར་ཡུཀ་རེན་གྱི་ངོས་ནས་ད་ཅིག་ཕྱི་ལོགས་ལ་ད་འབྲུ་རིགས་བཙོང་ཡ་གང་ལྟར་དབོར་ཡ་ཚོ་གཅིག་རེད། ཨ་ནི་དེ་གི་མཉམ་དུ་ར་ཤི་ཡའི་སྣུམ་དབོར་ཡ་དང་འབྲུ་རིགས་དབོར་ཡ་ཚོ་ལ་ད་ལྟའི་ཆར་དཀའ་ངལ་ཞེ་པོ་ཅིག་གང་ལྟར་སྤྲད་ཀྱི་འདུག་ད་དེ་འདྲའི་དཀའ་ངལ་སྤྲད་ལ་གཞིགས་བྱས་ད་ལྟ་ཁ་སང་དུ་ཕལ་ཆེར་ཚེས་11་12སུ་སྐབས་སུ་ཡུཀ་རེན་ངོས་ནས་ཨ་ནི་ར་ཤི་ཡ་ལ་ཕར་ད་ཅིག་གྲོས་འགོ་འདྲ་བོ་ཅིག་ག་རེ་དེ་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཚེ་ལ་ར་ཤི་ཡ་ཡུཀ་རེན་གཉིས་ད་ཕན་ཚུན་གཉིས་བར་གཏོར་སྐྱོན་ཞེ་པོ་ཅིག་བཏང་གི་ཡོད་པ་ཡིན་ན་ཡང་ག་ཟེར་དེ། མཚོ་ནག་པོ་ཁུལ་ལ་གཏོར་སྐྱོན་བཏང་ཡ་རེད། ཨ་ནི་དེ་མཉམ་དུ་ད་ལྟ་མཚོ་ནག་པོ་བརྒྱུད་ནས་ཅ་ལག་དབོར་མཁན་གྲུ་གཟིངས་དེ་ཚོ་ལ་གཏོར་སྐྱོན་བཏང་སྟེ། སྐབས་ཅིག་རིང་མཚམས་བཞག་དེ་འདྲའི་གྲོས་འགོ་ཅིག་ཕར་ཡུཀ་རེན་ངོས་ནས་ར་ཤི་ཡ་ལ་བཏོན་འདུག་ཨ་ནི་ཡུཀ་རེན་ངོས་ནས་དེ་འདྲའི་གྲོས་འགོ་བཏོན་མཁན་དམིགས་ཡུལ་གཅིག་ད་དེ་དང་པོ་དེ་ལ་ད་ལྟའི་ཆ་ལ་ཡུཀ་རེན་ཁོ་རང་གི་འབྲུ་རིགས་དེ་ཅིག་དབོར་ཐུབ་ཀྱི་མི་འདུག་ཨ་ནི་དམིགས་སུ་བཀར་ད་ལྟ་ཚེ་ལ་ཕལ་ཆེར་འབྲུ་རིགས་ཀྱི་དེ་རེད་ད་ང་ཚོ་ཨིན་ཇི་སྐད་ནང་ཟེར་ན་སི་ཛན་ལབ་ར། དེ་འདྲའི་གང་ལྟར་ད་དུས་ཚོད་ཅིག་འཁེལ་གྱི་བཟོ་ལྟ་དེ་ཅིག་དབོར་ཐུབ་ཀྱི་ཡོད་མ་རེད། ཨ་ནི་དེ་གི་མཉམ་དུ་ད་ལྟ་ཁ་སང་དུ་ཨ་ནི་ཨ་རི་ངོས་ནས་ཡུཀ་རེན་ལ་གནོན་ཤུགས་སོགས་སྤྲད་འདུག་གནོན་ཤུགས་ག་རེ་སྤྲད་འདུག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ནི་ཡུཀ་རེན་ངོས་ནས་ཨ་ནི་མཚོ་ནག་པོ་ནང་ལ་ཡོད་རྒྱུ་དེར་ར་ཤི་ཡའི་གྲུ་ཁ་ལ་གཏོར་སྐྱོན་བཏང་ཡ་གཅིག་རེད། ཨ་ནི་དེ་ཙམ་མ་ཡིན་པར་ར་ཤི་ཡའི་སྣུམ་དབོར་མཁན་གྲུ་གཟིངས་ལ་གཏོར་སྐྱོན་བཏང་ཡ་དེ་གིས་ཨ་ནི་ར་ཤི་ཡའི་དཔལ་འབྱོར་ལ་དོ་ཕོག་ཙམ་མ་ཡིན་པར་འཛམ་གླིང་རྒྱལ་སྤྱི་གི་སྣུམ་གྱི་དཔལ་འབྱོར་ལ་གང་སྣུམ་གྱི་ཁྲོམ་ར་ལ་དོ་ཕོག་སྤྲད་ཀྱི་འདུག་ལ། དེ་འདྲའི་གང་ལྟར་བས་འགྲེལ་བཤད་འདྲ་བརྒྱབ་བྱས་གང་ལྟར་དེ་རིགས་དེ་གཏོར་སྐྱོན་བཏང་དུས་མཚམས་བཞག་དགོས་དེ་འདྲའི་གནོན་ཤུགས་ཅིག་སྤྲད་འདུག་ཨ་ནི་དེ་ཙམ་མ་ཡིན་པར་ཁ་སང་ད་ཏུར་ཀིའི་ངོས་ནས་ར་ཤི་ཡ་དང་ཡུཀ་རེན་ལ་དེའི་གཏོར་སྐྱོན་བཏང་དུས་མཚམས་བཞག་དགོས་དེ་འདྲའི་རེ་བ་ཞུས་སོང་། ད་དེ་རེ་བ་ཞུས་པ་ནང་ལྟར་ད་ལྟ་ཁ་སང་ད་ཡུཀ་རེན་ངོས་ནས་ཨ་ནི་ར་ཤི་ཡ་ལ་དེ་འདྲའི་གང་ལྟར་བས་གྲོས་འགོ་བཏོན་པའི་གནས་ཚུལ་ཐོན་གྱི་འདུག་བ། ད་ཡིན་ན། ཁ་སང་དུ་ལམ་སང་དེའི་གྲོས་འགོ་བཏོན་སོང་ལ་ར་ཤི་ཡས་ལན་དེ་ད་གས་བརྒྱབ་མི་འདུག་དེ་ཡིན་ན་ད་མདང་དགོང་ད་ལྟ་ཚེས་14ཉིན་ཚོ་ལ་ཨ་ནི་ར་ཤི་ཡས་ལན་ག་རེ་བརྒྱབ་སོང་། ད་དེ་རྩ་བ་ཉིད་ནས་འགྲིག་གི་མ་རེད་ལབ། ད་དེ་གང་ལྟར་ར་ཤི་ཡས་ཁས་ལེན་བྱེད་ཀྱི་མེད་ལབ། ད་དེ་ཡང་གང་ལྟར་ཁ་སང་དུ་འགོ་ཚུགས་བྱས་ཡུཀ་རེན་ངོས་ནས་ད་ཅིག་མཚོ་ནག་པོ་དང་ཨ་ཛོབ་མཚོ་ཚོ་ནང་ལ་ཡོད་རྒྱུ་ར་ཤི་ཡའི་གྲུ་གཟིངས་གཏོར་སྐྱོན་དང་དེ་ཚོ་དང་པོ་རང་ནས་རྦད་དེ་དྲག་སྤྱོད་ཚོགས་པ་དང་འཇིགས་སྐུལ་རིང་ལུགས་པས་རྦད་དེ་ བྱེད་སྟངས་རེད། ད་ད་ལྟ་ད་ག་ཟེར་དེ་ར་ཤི་ཡ་ཁོ་རང་གཏོར་སྐྱོན་བཏང་རྒྱུ་ཚོ་གལ་གསལ་བཤད་བྱེད་ཡས་མ་དེ་ན་ཡུཀ་རེན་གཏོར་སྐྱོན་བཏང་རྒྱུ་དེ་རྦད་དེ་དྲག་སྤྱོད་ཚོགས་པ་དང་རྦད་དེ་འཇིགས་སྐུལ་རིང་ལུགས་བྱེད་སྟངས་རེད་ཟེར། འོ་དེ་འདྲ་སོང་ཙང་ད་ལྟ་ཟེར་ལ་ད་མཚོ་ནག་པོ་དཀྱིལ་ལ་ཁ་ལོ་ད་ཅིག་སྒོ་ནས་གང་ལྟར་ད་ཅིག་གཏོར་སྐྱོན་བཏང་མཚམས་བཞག་ཡ་མ་མཚོ་ནག་པོ་ཁུལ་དེ་ཚོ་ལ་དམག་མཚམས་དེ་བཞག་ག་དེ་རྩ་བ་ནས་ཡོང་གི་མ་རེད་ལབ་ནས་དེ་འདྲའི་གང་ལྟར་བོད་ད་ཅིག་ཡང་ལན་འདྲ་བོ་ཅིག་གང་ལྟར་ཅིག་རྒྱབ་བྱས། ད་དེ་ཡང་སྤྱིར་བཏང་གི་ཁ་སང་དུ་བ་ལ་ཡ་ལ་ཡིན་པ་ག་ཟེར་དེ་ད་ད་ལྟ་ཟེར་ལ་ནི་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་འབྲུ་རིགས་དབོར་ས་གི་གང་ལྟར་མཚོ་ནག་པོ་དཀྱིལ་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་། སྔོན་མ་གང་ལྟར་དམག་དང་པོ་ཞུས་སྐབས་སུ་ར་ཤི་ཡས་དེ་འདྲ་ཅིག་བྱས་པ་རེད། དཔེར་ན་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་གི་མཚོ་ལམ་སུ་བཀག་བྱས་དེ་སྐབས་སུ་ཡུཀ་རེན་ལ་དཀའ་ངལ་ག་ལ་གང་འཚམ་འཕྲད་ར། ཡུཀ་རེན་འབྲུ་རིགས་དབོར་མ་ཐུབ་པས། འོ་དེ་འདྲ་སོང་ཙང་དེ་སྐབས་སུ་ད་མཐའ་མ་དེ་ལ་ཁ་ཆེ་གི་རྒྱལ་ཁབ་ཏུར་ཀི་གིས་ར་ཤི་ཡ་དང་ཡུཀ་རེན་གཉིས་དཀྱིལ་མ་ལ་བར་འདུམ་བརྒྱབ་བྱས། ད་དེའི་མཚོ་ལམ་བཀག་ག་དུ་ར་ཤི་ཡ་གསང་ཡ་ར་དེའི་ག་ད་དཀའ་ངལ་དེ་ད་མཚམས་ཅིག་སྐབས་ཅིག་རིང་མཚམས་བཞག་ཐུབ་ར། འོ་ད་སོ་ད་ད་དུས་སུ་ར་ཤི་ཡ་དེའི་དཀའ་ངལ་དེ་དེའི་ག་ད་ཐབས་ཇུས་དེ་འགོ་བཏང་ཡོད་དེ་བཏང་ནང་ད་ཡི་ག་ད་ཡུཀ་རེན་གྱི་ནས་ཕར་ར་ཤི་ཡ་ལ་ཡང་དེ་འདྲའི་ད་གྲོས་འགོ་བཏོན་སྐབས་སུ་དེ་ཚོ་ལ་ར་ཤི་ཡས་ཁས་ལེན་དེར་བྱས་མེད་པའི་དེ་འདྲའི་ཡང་གནས་ཚུལ་ཅིག་ཐོན་ཏེ། དེ་ཕྱི་ད་དེ་མཉམ་དུ་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་དང་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡའི་དེར་ད་ཅིག་གསང་བའི་ལས་ཁུངས་ངོས་ནས་ཨ་ནི་པོ་ལན་ནང་ལ་ད་ཅིག་ཁོང་ཚོ་གི་ལས་འགུལ་ཅིག་ག་རེ་སྤེལ་ཤག་ལབ་ན། ད་དེ་ད་ལྟ་པོ་ལན་ནང་ལ་དེར་ད་ཅིག་ད་ལྟ་ཨ་རི་གི་དེར་ད་ཅིག་མི་སེར་ཞིག་བསྡད་འདུག་ད་ཅིག་ད་ཁོ་རང་ཨ་རིའི་མི་སེར་རེད། དེ་ཡིན་ན་ག་ད་ཁོ་རང་སྐྱེས་ས་ད་ཡུཀ་རེན་བྱས། ད་ད་དུང་ཁོ་ལ་ག་ད་མི་སེར་ལག་འཁྱེར་གཉིས་ཡོད་རེད། ད་ཡུཀ་རེན་གྱི་མི་སེར་ཡང་བྱས། ཨ་ནི་དེ་མཉམ་དུ་ཨ་རི་ཡང་དེར་མི་སེར། ད་དེ་འདྲའི་གང་ལྟར་མི་སེར་ཅིག་ག་ད་ཁ་སང་དུ་ར་ཤི་ཡའི་ངོས་ནས་བསད་ཡས་ཀྱི་ཐབས་ཤེས་མང་པོ་བྱས་བྱས། གང་ལྟར་པོ་ལན་ནང་ལ་ཡོད་རྒྱུ་གང་ལྟར་མི་དེ་ཚོ་ཅིག་འཇིགས་སྐུལ་འདྲ་བོ་བྱས་བྱས། ཁོ་ཚོ་ལ་པེ་ཤག་སྤྲད་བྱས་གང་ལྟར་བསད་ཐབས་ཤེས་མང་པོ་བྱས་བྱས། ད་ཡིན་ན་མཐའ་མ་དེ་ལ་པོ་ལན་གྱི་གསང་བའི་ལས་ཁུངས་དང་ཨ་ནི་ཨ་རིའི་གསང་བའི་ལས་ཁུངས་མཉམ་རུབ་ཀྱི་ཐོག་ནས་གང་ལྟར་དེ་ཚོ་གང་ལ་བརྟག་དཔྱད་དང་དེ་བཞིན་མཐའ་མ་དེ་ལ་ཧ་གོ་བྱས། གང་ལྟར་ད་ར་ཤི་ཡའི་ཁ་བོ་ད་ཅིག་ལས་འགན་དེ་གས་སྒྲུབ་ཐུབ་མེད་པ་ཡང་གང་ལྟར་གང་དམིགས་ཡུལ་དེ་གས་སྒྲུབ་ཐུབ་མེད་པའི་དེ་འདྲའི་གང་ལྟར་གསལ་བསྒྲགས་ཅིག་ད་ལྟ་པོ་ལན་གྱི་སྲིད་འཛིན་ག་ཚོད་པོ་ལན་གྱི་སྲིད་བློན་ཌོ་ནལ་ཊམ་གྱིས་དེ་འདྲའི་གསལ་བསྒྲགས་ཅིག་བྱས་ཙང་འདི་གི་མཉམ་དུ་ད་དུང་ད་ལྟའི་ཆར་ད་པོ་ལན་དང་འབྲེལ་བའི་ཐོག་ནས་ཡང་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ན། ད་འདི་ད་ལྟ་ཟེར་ལ་ནི་ར་ཤི་ཡའི་ངོས་ནས་ཨ་ནི་པོ་ལན་གྱི་ནང་ལ་ཁ་བོ་ད་ཅིག་ད་ལྟ་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱས་རྗེས་པོ་ལན་དང་ཡུཀ་རེན་གཉིས་བར་ལ་དཀྲུག་ཤིང་ཞེ་པོ་ཞིག་རྒྱག་གི་འདུག་ལབ། ད་དེ་ཡང་སྤྱིར་བཏང་དེ་གི་དཀྲུག་ཤིང་རྒྱག་དང་པོ་དེ་ག་འདྲ་འགོ་ཚུགས་ལབ་ན། ད་དེ་ད་ལྟ་ཁ་སང་དང་ང་ཚོ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་པོ་ལན་སྲིད་འཛིན་གཉིས་བར་ལ་ཏོག་ཙམ་འཁྲུག་ཡོང་པ་དེ་ག་འདྲ་འཁྲུག་རེད་ཟེར་ན། ད་དེ་ད་ལྟ་སྔོན་མ་དམག་ཆེན་གཉིས་པའི་སྐབས་སུ་ད་ལྟ་ཡུཀ་རེན་གྱི་དེ་རུ་དམག་སྡེ་ཚོགས་པ་ཞིག་ངོས་ནས་པོ་ལན་གྱི་མི་ཕལ་ཆེར་འབུམ་ཙམ་ཞིག་རྦད་དེ་ཁོང་ཚོ་གིས་བསད་འདུག་ད་དུ་རྦད་དེ་ཞེད་སྣང་ཚ་ཞེ་པོ་བསད་འདུག་ད་དེ་བསད་ཚོ་རྦད་དེ་ཁྲིམས་འགལ་དང་ཞེད་སྣང་ཚ་ཞེ་པོ་རེད་འདུག་ད་ཡིན་ན་དེ་གི་དམག་སྡེ་ཚོགས་པ་དེ་ལ་ད་ཁ་སང་དུ་ཛེ་ལན་སི་ཀིའི་མིང་སོར་ཞིག་བཏགས་ཡ་དང་ཅིག་བྱས་པ་ལ་བརྟེན་བྱས་ཨ་ནི་མཐའ་མ་དེ་ལ་པོ་ལན་གྱི་དེར་ད་ཅིག་པོ་ལན་རྒྱལ་ཁབ་ཀྱི་ཛེ་ལན་སི་ཀི་ལ་ཕར་གཟེངས་རྟགས་སྤྲད་འདུག་ཚང་མ་པོ་ལན་སྲིད་འཛིན་གྱིས་ཕྱིར་འཐེན་བྱས་ར། ག་དེ་ག་རེ་བྱས་ནས་ཕྱིར་འཐེན་བྱས་ར་ཟེར་ན། ད་དེ་འདྲས་ཀྱི་ཁྲིམས་འགལ་གྱི་དམག་སྡེ་ཚོགས་པ་ལ་མིང་སྤྲད་དང་ཅིག་ཕྱིར་འཐེན་བྱས་ཏེ་ག་ད་ནོར་བའི་ཐོག་ནས་དེ་ཕྱིར་འཐེན་བྱས་ར། ད་དེ་ཕྱིར་འཐེན་དང་བྱས་པ་དེ་དེའི་སྐབས་སུ་པོ་ལན་སྲིད་འཛིན་དང་ཛེ་ལན་སི་ཀི་གཉིས་འཁྲུག་ཡ་ཅིག་རེད། ཨ་ནི་དེ་ཙམ་མམ་དེའི་སྐབས་སུ་པོ་ལན་གྱི་ནང་ལ་ཡོད་རྒྱུ་གི་ཡུཀ་རེན་གྱི་སྐྱབས་བཅོལ་ལ་དཀའ་ངལ་ཅིག་འཕྲད་འགོ་ཚུགས་སོང་། འོ་ད་དེའི་གང་ལྟར་དཀའ་ངལ་འཕྲད་ཚུལ་ད་ལྟའི་ཆར་ར་ཤི་ཡས་གོ་སྐབས་ཟིན་བྱས་ད་པོ་ལན་དང་ཡུཀ་རེན་གཉིས་བར་ལ་དཀྲུག་ཤིང་ཞེ་པོ་ཡོད། དཀྲུག་ཤིང་རྒྱག་སྟངས་དེ་ད་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱས་བྱས། ད་དེ་ད་ངས་འགྲེལ་བཤད་རྒྱག་མ་ང་ཚོ་དཔེ་ལས་ལ་འགོ་ཚུགས་ཡོད། ད་ལྟའི་ཆར་ང་ཚོ་བོད་པར་སྤྱི་ཚོགས་ཁོ་རང་ག་ཚོད་ཅིག་དཀྲུག་ཤིང་བརྒྱབ་བསྡད་འདུག་བོད་པ་སྤྱི་ཚོགས་ནང་ལ་ང་ཚོ་དཔེར་ན་ད་ང་ཚོ་བོད་པ་གི་སྤྱི་ཚོགས་དྲ་རྒྱ་མང་ཆེ་ཤོས་ད་མང་ཤོས་དེ་ངོ་དེབ་ཡིན་ལབ་དགོས་རེད་མ་ན་ཕེ་སི་བུག་བེད་སྤྱོད་བྱེད་ཡ་རོ། ད་ལྟ་དང་ངོ་དེབ་ནང་ལ་མི་གདོང་པ་མེད་རྒྱུ་ག་ཚོད་འདུག་གདོང་པ་ཡོད་རྒྱུ་གདོང་པ་རྫུན་མ་རྒྱུ་ག་ཚོད་རེད། ད་དེ་ཚོ་སུས་བཏང་རྒྱུ་རེད། དེ་ཚོ་གི་དཀྲུག་ཤིང་ག་ཚོད་རྒྱག་རེད། དེ་ཚོ་གི་ད་དཔེར་ན་ཆོལ་ཁ་གསུམ་ནང་ནས་ཨ་མདོ་ལ་འདུག་བ་བཤད་དེ་རེད། ཁམས་པ་ལ་འདུག་བ་བཤད་དེ། དབུས་གཙང་འདུག་བ་བཤད་དེ། འདྲ་འདྲ་མ་འདྲ་མང་པོ་ཞེ་པོ་ཞིག་བྱས་ནས་གང་ལྟར་དཀྲུག་ཤིང་རྒྱག་རེད། དེ་ད་ལྟ་དཔེར་ན་མཚམས་མཚམས་ཁམས་པ་ཡིན་མདོག་མདོག་ཡང་མཚམས་མཚམས་དབུས་གཙང་ཡིན། མཚམས་མཚམས་ཡང་ཨ་མདོ་དེ་དཀྲུག་ཤིང་མང་པོ་ཡོད། ད་དེ་ནང་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་དེ་འདྲའི་གང་ལྟར་ད་ཅིག་དྲ་འབུ་ལབ་དགོས་རེད་དང་དེ་འདྲ་བཏང་ཅིག་ད་ལྟའི་ཆར་པོ་ལན་དང་ཡུཀ་རེན་གཉིས་བར་ལ་དཀྲུག་ཤིང་ཞེ་པོ་རྒྱག་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་བསྡད་འདུག་དེ་ཕྱི་ད་དེ་མཉམ་དུ་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ར་ཤི་ཡ་ཡུཀ་རེན་གཉིས་ཕན་ཚུན་བར་ལ་ད་ཅིག་གཏོར་སྐྱོན་བཏང་སྟེ་ཞེ་པོ་ཅིག་གང་ལྟར་ཤུགས་ཆེ་རུ། ད་དེ་ཤུགས་ཆེ་རུ་གཏོང་བར་བརྟེན་བྱས་ད་ཁོ་རང་གཉིས་ཙམ་མ་ཡིན་པ་ནི་ནེ་ཊོ་གི་རྒྱལ་ཁབ་སུ་ནང་ལ་ཁོ་གཉིས་ཀྱི་གང་ལྟར་མི་མེད་གནམ་གྲུ་ཚོ་མཚམས་མཚམས་འཛུལ་ཡོང་། ད་དེ་འཛུལ་བའི་ད་ལྟའི་ཆར་ཏོག་ཙམ་མང་རུ་འགྲོ་གི་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་ཡང་ད་ལྟ་ཁ་སང་ཚེས་14ཉིན་ཚོ་ལ་ཨ་ནི་ནེ་ཊོ་གི་རྒྱལ་ཁབ་དེ་འདྲ་ལེ་ཏི་ཝི་ནང་ལ་ཡང་དེ་འདྲའི་གང་ལྟར་མི་མེད་གནམ་གྲུ་ཞིག་འཛུལ། ད་དེ་འཛུལ་བྱས་མཐའ་མ་དེ་ལ་ནེ་ཊོ་གི་གང་ལྟར་ད་མཁའ་དམག་གི་གནམ་གྲུ་གི་ནི་དེ་ཞིག་གཏོར་ཡིན་ཙང་། ཨ་ནི་དེ་ཙམ་མ་ཡིན་པ་དེ་གི་ཕྱིན་དེ་ད་དེ་རིང་དུ་ཡང་དེ་ད་ནེ་ཊོ་གི་རྒྱལ་ཁབ་རོ་མེ་ནི་ཡ་ནང་ལ་ཡང་རོ་མེ་ནི་ཡ་ནང་ལ་ཡང་བསྐྱར་གང་ལྟར་ཅིག་མི་མེད་གནམ་གྲུ་དེ་འདྲ་མི་མེད་གནམ་གྲུ་ཟག་རྒྱུ་དེར་གནས་ཡོད། དེ་འདྲའི་གང་ལྟར་རྙེད་ཡོད། དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་དེ་ཚོར་ལྟ་ཡི་སྐབས་སུ་ད་ལྟའི་ཆར་ད་ནེ་ཊོ་རྒྱལ་ཁབ་ནང་ལ་གང་ལྟར་ད་ཅིག་ར་ཤི་ཡའི་མི་མེད་གནམ་གྲུ་འཛུལ་གྱི་ཡིན་ན་རེད། ཡང་མིན་ན་ཡུཀ་རེན་མི་མེད་གནམ་གྲུ་ག་རེ་འཛུལ་གྱི་ཡིན་ན་གང་ལྟར་དེ་ཚོ་ཏིག་ད་མང་རུ་འགྲོ་གི་ཡོད། དེ་འདྲའི་གནས་ཚུལ་ཅིག་ཐོན་བསྡད་ཡོད། དེ་ཕྱི་ད་དེ་མཉམ་དུ་ཡང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་དུ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཐག་གཅོད་གལ་ཆེ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཡུཀ་རེན་གྱི་དེ་ད་ཅིག་བདེ་སྲུང་བཀའ་བློན་སྐད་གྲགས་ཆེ་བོ་དེ་བརྗེ་པོ་བརྒྱབ་པ་རེད་བ། དེ་བརྗེ་པོ་བརྒྱབ་ལ་བརྟེན་བྱས་དེའི་སྐབས་སུ་ཡུཀ་རེན་རྒྱལ་ས་ཀིབ་དང་ཡུཀ་རེན་གྲོང་ཁྱེར་ཆེ་ཁག་སོགས་ནང་ལ་མི་མང་གིས་ངོ་རྒོལ་ཤུགས་ཆེ་བོ་བརྒྱབ་སོང་བ། ད་ཁོ་བརྗེ་པོ་བརྒྱབ་རྩ་བ་ཉིད་འགྲིག་གི་མི་འདུག་ད་གང་ལྟར་ཁོ་ཡང་བསྐྱར་དེ་ག་རེ་ཟ་བདེ་སྲུང་བཀའ་བློན་ལ་བཞག་གི་ཡོད། དེ་འདྲའི་ག་ད་བསམ་ཚུལ་ཅིག་དེ་འདྲའི་ག་ད་ག་ལ་སྔོན་བརྡ་ཞིག་ཐོག་ནས་ངོ་རྒོལ་ཞེ་པོ་བརྒྱབ་པ། ད་དེ་ངོ་རྒོལ་རྒྱག་ཡ་ཚོ་ཡང་བསྐྱར་ཁ་སང་ཚེས་14་ཉིན་ཚོར་འགོ་ནས་རྒྱག་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་དེ་ད་དེ་ག་རེ་ཟེར་ན་ད་དེ་གི་བདེ་སྲུང་བཀའ་བློན་དེ་ཡང་དེ་བདེ་སྲུང་བཀའ་བློན་གཞན་དང་མ་འདྲ་དེ་འཇོན་ཐང་ཆེ་བོ་རེད། ད་ནི་དམིགས་བསལ་ད་ལྟ་དེང་དུས་ཀྱི་དམག་ནང་ལ་ཁོ་དེ་ཡང་དམིགས་བསལ་བ་རུ་ཆགས་འདུག་འོ་དེ་འདྲ་གནས་ཀ་ལ་གཅིག་བྱས་ཡང་བསྐྱར་གང་ལྟར་བས་ངོ་རྒོལ་རྒྱག་མཁན་དེ་ཡོང་གི་ཡོད། དེ་འདྲའི་གནས་ཚུལ་ཅིག་ཐོན་འདུག་དེ་བཞིན་ད་དེ་མཉམ་དུ་ཡང་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་14་ཉིན་ཚོ་ལ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཡོང་ལ་ཕར་ད་ཅིག་དང་པོ་དེ་ལ་ད་འཚམས་འདྲི་འདྲ་བོ་ཅིག་ག་རེ་ཞུས་ཤག་ལབ་ན། ད་དེ་ཕར་ཅིག་ད་ཁ་སང་ཚེས་13་དང་14་ནང་ལ་ད་ལྟ་ཅིག་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡའི་ནང་ལ་མཛད་སྒོ་འདྲ་བོ་ཅིག་ག་རེ་ཚུགས་ལ། ད་དེ་ད་ལྟ་སྔོན་མ་ཁོ་གཉིས་རྒྱལ་ཁབ་གཅིག་ཡིན་པའི་སྐབས་སུ་འཇར་པན་འོག་ལ་ཤོར་བ། ད་མཐའ་མ་ད་གང་ལྟར་དམག་ཆེན་གཉིས་པའི་སྐབས་སུ་ཁོ་གཉིས་གཉིས་ཆ་འཇར་པན་འོག་ནས་ཚུར་ད་རང་བཙན་འདྲ་ཐོབ་རོགས། དེ་གང་ལྟར་རང་བཙན་ཐོབ་རྒྱུ་དེ་འདྲ་གང་ལྟར་བས་ཉིན་མོ་འདྲ་བོ་ཅིག་རེད་ཤག་ད་དེའི་ཉིན་མོ་དེ་ལ་ཕར་གང་ལྟར་ད་ཅིག་འཚམས་འདྲི་ཞུ་ཡ། དེ་འཚམས་འདྲི་ཞུ་ཡ་དང་འབྲེལ་བའི་ཐོག་ནས་པུ་ཏིན་ངོས་ནས་ཕར་ཀིམ་ཇོང་ཨུན་ལ་སྐད་ཆ་གལ་ཆེ་བོ་ཅིག་ག་ལབ་ཤག་ལབ་ན། ད་དེ་ད་ལྟ་དེ་ལ་བྱང་ཀོ་རི་ཡ་དང་ར་ཤི་ཡ་གཉིས་དེ་མཉམ་རུབ་ཞེ་བོ་ཅིག་བྱེད་འོ། ད་དེ་མཉམ་རུབ་ཙམ་བས་དེ་ཁོ་ཕྱོགས་གཅིག་ཙམ་མིན་པ་ཕྱོགས་མ་དེ་ག་མང་པོ་ཡོད་པ་དེ་ཁྱོན་ཡོངས་ནས་གང་ལྟར་ཁོ་གཉིས་མཉམ་རུབ་ཞེ་བོ་དེ་ལ་བྱེད་ཀྱི་ཡོད། ཡང་དེ་འདྲ་གང་ལྟར་བྱེད་ཀྱི་ཡོད། ཡང་དེ་འདྲ་གང་ལྟར་བྱེད་ཡ་ཡིན་པའི་གང་ལྟར་སྐད་ཆ་དེ་ར་ནི་པུ་ཏིན་ངོས་ནས་ཀིམ་ཇོང་ཨུན་ལ་བཤད་ཡོད། ཡང་དེ་འདྲ་གནས་ཚུལ་ཅིག་ཐོན་འདུག་འོ་ལགས་སོ། ད་དེ་རིང་ང་ཚོ་ག་རེ་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་ཨ་ནི་དེ་གཉིས་ད་མཐའ་མ་ད་གནས་ཚུལ་གཅིག་ལྷག་ཅིག་ད་དེ་ག་རེ་ཟེར་ན། ད་དེ་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་རྦད་དེ་ཁྱོན་ཡོངས་ནས་ལམ་སང་ཅིག་ད་ཐག་གཅོད་བྱེད་ཐུབ་ཡ་ཡིན་ན་ལམ་སང་ཅིག་མཇུག་གས་སྒྲིལ་ཐུབ་ཀྱི་མ་རེད། འོ་དེ་རིང་གནས་ཀ་ལ་ཤི་ཆ་ད་ད་ལྟའི་ཆར་ད་ལྟ་ཁ་ཤས་ངོས་ནས་ད་ཁོ་གཉིས་དམག་དེ་མཇུག་སྒྲིལ་ཡ་ཡིན་ན་རེད། ཡང་མིན་ན་ཁོ་གཉིས་དཀའ་ངལ་སེལ་སྒང་ལ་ཐབས་ལམ་ཅིག་ག་རེ་བཏིང་ལ་ད་དེ་ད་ལྟ་རང་གི་གང་ལྟར་ཅིག་ད་ཁོ་གཉིས་ཀྱི་དམག་སྲིད་ཀྱི་གནས་སྟངས་བྱེད་རོགས། དཔེར་ན་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་ས་ཆ་ག་ལ་གང་འཚམ་ཅིག་ཟ་ཡ་རོགས། གང་ལྟར་ཁོ་རང་ཚོ་དེ་ཕེ་ས་མཚམས་ཅིག་ཡ་རོགས། འདི་མཉམ་དུ་ཡུཀ་རེན་དམག་མི་ངོས་ནས་ཡུཀ་རེན་ས་ཆ་ག་ལ་གང་འཚམ་ཟིན་ཅིག་གང་ལྟར་ཕེ་ས་མཚམས་འཇོག་ད་དེ་གི་ས་མཚམས་ད་ག་རང་ལ་གཞི་བཞག་བྱས་སྐབས་ཤིག་རིང་ལ་ཨ་ནི་དམག་མཚམས་བཞག་གི་དེ་འདྲ་གི་གྲོས་འགོ་དེ་ཉན་ཅིག་ཡོང་འདུག་ད་དེའི་གྲོས་འགོ་བཏོན་སོང་ལ་ཨ་ནི་ར་ཤི་ཡས་རྩ་བ་ཉིད་རྒྱབ་སྐྱོར་བྱེད་ཐུབ་ཀྱི་མ་རེད། དེ་འདྲ་རྩ་བ་ཉིད་ཡོང་གི་མ་རེད། གང་ལྟར་ར་ཤི་ཡའི་དམིགས་ཡུལ་དེ་ད་གང་ལྟར་ད་ལྟ་དེ་འདྲ་ར་ཤི་ཡས་ཡུཀ་རེན་ལ་དམག་རྒྱག་གི་དམིགས་ཡུལ་ཅིག་ཡོད་རེད། ད་དཔེར་ན་ཡུཀ་རེན་གྱི་ས་ཁུལ་ཌོན་བྷ་སི་དེ་ཚང་མ་ཟ་ཡ་ཅིག་རེད། འདི་གི་མཉམ་དུ་ད་རུང་ཆ་རྐྱེན་ཁ་ཤས་ཡོད། ད་དེ་ཚོ་མ་གྲུབ་བར་དུ་ད་ལྟ་གི་དམག་སྲིད་གནས་སྟངས་ལ་གཞིགས་བྱས་ནི་ག་ལ་དམག་མཚམས་དེར་རྩ་བ་ཉིད་ནས་བཞག་ཐུབ་ཡོད་མ་རེད། དེ་ཙམ་མིན་པ་དཔེར་ན་ཁ་སང་ཚེས་ཕལ་ཆེར་12་13་སུ་ནང་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་ཟུར་པ་ཌི་མི་ཊི་རི་མེ་ཐུ་ངོས་ནས་ག་ལབ་འདུག་ལབ་ན། ད་དེ་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ག་འདྲ་སེལ་འོ་རེད། ཡང་མིན་ན་དམག་དེ་ག་འདྲ་མཚམས་བཞག་མ་བཞག་དེ་ང་ཚོ་ར་ཤི་ཡས་ཐག་གཅོད་བྱེད་རེད། ད་དེ་ཡིན་གཅིག་གི་ཁྱེད་ཚོ་ད་དཔེར་ན་ཨ་རི་འདྲ་བོ་དང་ནུབ་ཕྱོགས་རྒྱལ་ཁབ་ཅིག་ཡོང་ནས་འོ་ཐབས་ལམ་དེ་ཡག་པོ་འདུག་དེ་འདྲ་བོ་ཅིག་ལ་གཞི་བཞག་བྱས་དཀའ་ངལ་སེལ་ཐུབ་ན་ཡག་པོ་ཡོད་ས་དེ་འདྲ་གི་བཀའ་དེར་བཏང་ཡ་ཁོ་རང་ཡག་མ་རེད། ད་དཀའ་ངལ་དེ་ག་འདྲ་སེལ་འོ་འདུག་དེ་ག་འདྲ་ཐག་གཅོད་དེ་ང་ཚོ་ར་ཤི་ཡས་བྱེད་ཀྱི་རེད་ལབ་ནས་དེ་འདྲ་ཡང་ཁོས་བས་ད་སྐད་ཆ་འདྲ་བོ་ཅིག་བཤད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ང་ཚོ་ཡང་རྗེས་ལ་ཕལ་ཆེར་གནས་ཚུལ་གལ་ཆེ་བ་དང་སླེབས་ཐུབ་ཁག་རུ་ག་ཚོད་སླེབས་པ་ན་ཡང་ངས་སྒོ་ནས་ཉན་དུ་སོང་ཚང་མས་ཅིག་གཟིགས་རོགས་བྱེད་ལ། འོ་ལགས་སོ། ཨ་ནི་ཡང་ང་ཚོ་ཡང་ད་ལྟ་རྗེས་ལ་ག་ལེ་ག་ལེ་བྱ་ཡོང་། ལགས་སོ། ཐུགས་རྗེ་གནང་།